ལྷན་རྒྱས་ཁམས་བཟང་། འབྲུག་བསོད་ནམས་ཡུ་ཊུབ་ཀྱི་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་སྨོན་ལམ་འདེབས་བཞིན་ཡོད། ད་རེས་ངེད་ཀྱི་བརྙན་ཐུང་འདི་ག་ཆགས་བསྡད་ཡོད་ཞུ་བ་རེད་ཞེ་ན། ད་ང་རྒྱུན་རིང་པོ་ཅིག་བྱས་ལ་ར་ཟླ་བ་བཞི། ཕལ་ཆེར་བཞི་བྱས་ལ་རེད། ཨ་ཕ་མཉམ་དུ་ད་རིང་སྐད་ཆ་བཤད་ར་སོ་དཔེ་དགའ་བོ་བྱུང་སོང་། ང་ཚོ་ཨ་ཕ་ཚ་ལ་མི་གཅིག་ཐུག་ག་འགྲོ་དུས་ར་ཁོ་གི་བརྒྱུད་ནས་ང་ཚོ་སྐད་ཆ་བཤད་བྱུང་སོང་། ཁོས་ང་ཚོ་ལ་ར་བརྙན་ཐུང་ཅིག་བཏང་ཤག་ར། ངའི་པཱ་ལགས་དང་འབྲེལ་ཁོ་རང་གིས་བཅར་འདྲི་བྱས་ཤག་ར། དགོངས་འགལ་མེད་པ་ཞུ། ང་འདི་རླུང་ཉལ་འགྲོ་སོང་། ག་ཅི་ལབ་ན་ར། འདི་གི་སྐད་འདི་ར་ཨ་ཕ་གི་སྐད་འདི་བཅར་འདྲི་བྱེད་མཁན་མི་དེ་གས་ཡང་ལ་དྭགས་ཀྱི་སྐད་སྒང་ལ་ལེན་ཤག་ར། ག་ཅི་ལབ་ན་ང་ཚོ་ཨ་ཕ་གི་ད་ནོར་འཚོ་ས་ལ་འོ་ར། གཡག་འཚོ་ས་ལ་ར། འདི་ཡོད་རེད། ད་ག་རེ་བསྡད་ས་ལ་ར། ལ་དྭགས་ཀྱི་ལུང་པ་གི་གཡག་ཡོད་རེད། ལ་དྭགས་ཀྱི་མི་གི་གཡག་ཡོད་རེད། ང་ཚོ་བོད་པ་གི་གཡག་ཡོད་རེད། ཚང་མ་ཅིག་ད་ང་ཚོ་པཱ་ལགས་ཀྱི་འདི་ཆུ་བོར་ལྟ་གོ་ར། ད་འོ་དེ་བྱས་ནས་ཡང་ལ་དྭགས་ཀྱི་མི་དེ་ཚོ་ཧ་གོ་ཡ་ཆེད་དུ་ར་ངའི་པཱ་ལགས་ཀྱིས་ཕལ་ཆེར་ད་ལ་དྭགས་ཀྱི་སྐད་རྒྱག་རེད་བསམ་གྱི་འདུག་མི་བརྙན་ཐུང་ལེན་མཁན་དེ་གས་ག་རེ་ཟ། ལ་དྭགས་ཀྱི་སྐད་སྒང་ལེན་དགོས་རྒྱུ་མཚན་འདི་རེད་བསམ་གྱི་འདུག་ར། ཡིན་ན་ཡང་འདི་དཔེ་ཆོབ་ཚ་བོ་རེད་ཤག་ར། ངའི་པཱ་ལགས་ལ་བཅར་འདྲི་བྱེད་རྒྱུ་འདྲ་ཅིག་བྱས། འོ་དེ་བརྙན་ཐུང་དེ་ང་མར་བཞག་དགོས་བསམ་སོང་། ཨ་ནི་མཉམ་དུ་ལ་ར་ངའི་པཱ་ལགས་ཀྱི་ད་འབྲོག་པའི་འཚོ་བ་ག་འདྲས་འདྲ་རེད་ཤག་ར། ནི་ད་ཁ་བ་འབབ་དུས་འཚོ་བ་ག་འདྲ་རེད་ཤག་འདི་ངས་ལ་ངས་ང་འགྲོ་དུས་སྐབས་ལ་དབྱར་ཁ་ག་ཅི་རེད། ད་དགུན་ཁ་ག་ཅི་འཚོ་བ་དེ་ཁོ་རང་གི་བརྙན་ཐུང་ཁ་ཤས་ཤིག་བཏང་ཤག་ར། འོ་འདི་ང་ལྷན་རྒྱས་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་ཐུགས་སྤྲོ་ངང་ནས་གསན་གཟིགས་གནང་རོགས་གནང་། ངའི་ཨ་ཕ་གི་བརྙན་ཐུང་ལེན་མཁན་ཞོ་འདི་མི་གཞན་པ་གིས་ལེན་དགོས་རེད། ང་ཚོ་ཨ་ཕ་བསྡད་ས་ལ་ཁ་པར་བེད་སྤྱོད་བྱེད་ས་ཡོད་མ་རེད། དྲ་ཐག་ཡོད་མ་རེད། སྐད་སྐུར་ཞུ་ཡོད་མ་རེད། ཡིན་ནའི་མཚམས་མཚམས་ད་འདྲའི་ག་ལབ་རེད། རི་སྐོར་ར་རྒྱག་གི་རྒྱག་འགྲོ་ར། མཚམས་མཚམས་ཡང་བརྡ་རྟགས་དང་འདི་སླེབས་ཀྱི་རེད་ར། ག་རེ་དྲ་རྒྱ་དེ་འདྲ་སླེབས་ཀྱི་རེད། འོ་དེ་བྱས་བྱས་ད་དེ་རིང་པཱ་ལགས་མཉམ་དུ་སྐད་ཆ་ཡག་པོ་དཔེ་བཤད་བྱུང་སོང་ར། འདི་མཉམ་དུ་ལ་ཁོ་རང་ད་ལྟ་བརྙན་ཐུང་ལེན་མཁན་ངའི་པཱ་ལགས་ཡང་ཨེ་འདྲ་ད་ག་ལ་རེད། ད་ཆུང་ཆུང་ནས་འབྲོག་པའི་འཚོ་བ་སྐྱེལ་དུས་དུས་མི་འདས། ང་ཚོ་པཱ་ལགས་ལ་ལབ་ད་པཱ་ལགས་ལ་ཁ་པར་ཉོ་ག་དེ་བྱེད་ག་ལ་ར། པཱ་ལགས་ཁ་པར་ད་བེད་སྤྱོད་འོར་བྱེད་ཤེས་ཀྱི་མི་འདུག་ཉོས་ནས་པེ་ཤ་འཕྲོ་བརླག་རེད། ང་ནི་སྤྱད་ཤེས་ཀྱི་མ་རེད་ལ། ད་ཡིན་ནའི་ཁ་པར་མཚམས་མཚམས་དྲ་རྒྱ་ལས་ཡོད་དུས་ཡོ་ཁ་པར་བཏང་ཡས་ཅིག་ཉོས་ན་འགྲིག་འདུག་ལབ་ཡོད་རེད། འོ་ནས་མ་ཤེས་སྙིང་རྗེ། ངའི་པཱ་ལགས་ཡོ་ཆུང་ཆུང་ནས་ད་ལྟ་བར་ད་ལོ་60་ཙམ་འགྲོ་གི་རེད། དེ་དེ་ལ་ཁ་པར་ཉར་མྱོང་ཡོད་མ་རེད། འོ་དེ་བྱས་ནས་ད་མི་གཞན་པ་གི་ཁ་པར་བརྒྱུད་ནས་འདུག་བརྙན་ཐུང་བཟོས་ཤག་ཁོ་རང་གིས་ང་ལ་བསྐུར་སོང་། ད་ང་འོ་དེ་ཡང་ང་རང་ཐོག་ནས་ཡོད་དེ་དྲན་རྟེན་རུ་ཆགས་འདུག་སྙིང་རྗེ། ངའི་པཱ་ལགས་སྔོན་མ་འབྲོག་པ་འཚོ་བ་སྐྱིད་སྡུག་དེ་འདྲས་ཅིག་ཡོད་ད་ལ། ད་ཁོ་གི་བརྙན་ཐུང་ལེན་རྒྱུ་དེ་འདུག་ལོ་ཡ་ཡིན། བརྙན་ཐུང་བཟོ་མཁན་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གཤམ་བརྙན་ཐུང་འདི་གཟིགས་རོགས་གནང་། ཨོ་ཡ་ཡི་ཁ་ནི་གཡག་རང་འདུག་ས་གཅིག་གཅིག་གི་ཁ་འདུག་བི་ལོང་པོ་ནི་ཁ་ནི་ལམ་མི་ལམ་མི་རྟག་པ་ནི་ས་གཅིག་གི་ནང་དེ་གུ་རུ་ཡི་ཁ་འདུག་ཨོ་འདི་ཁ་ནི་འདུག་ཨ་ཡི་མེ་འབྲུག་ལྟར་འདི་འདུག་ད་ཡི་རྟ་ཚང་མ་རྩྭ་ཟེར་ན་རྩྭ་རྐང་གཅིག་ཟ་རྒྱུ་མི་འདུག་སི་རིབ་ཆག་ཅིག་གོ་འདུག་བ་སི། སྔ་ཏོག་ཆག་གི་གང་ཕྱི་ཏོག་ཆག་གི་གང་། འབའ་འདི་མ་ནི་ཅང་གཅིག་ཟ་རྒྱུ་མི་འདུག་ཨི་རྟ་སྔོན་པོ་དང་། ཨི་རྟ་སྔོན་པོ་དང་ཨ་རྟ་དཀར་པོ་གཉིས་ཀ་ལ་ཅ་ལག་བཀལ་ཏེ་ཁྱོང་འདུག་པ། སི་རི་གོ་ལག་ཅིག་དང་ཁར་ཇི། ཨི་བོ་ནི་གཡག་རྩི་ལས་གངས་རིའི་མགོ་ནས་བསྐོར་ཏེ་ཁྱེར་འདུག་པུ་ར། འོ་དེ་འདྲ་ཞིག་འདུག་ད་ཡང་གཡག་རྩི་ཆོམ་འགྲོ་འདུག་མེ་འདིར། ཁ་བརྒྱབ་ནས་ཡང་གཡག་རྩི་ཆོམ་འགྲོ་འདུག་ཨོ་དེ་འདྲ་འདུག་ད་འུ་གཉིས་ཀ་ད་ངེད་གཉིས་ཀ་ད་ནོ། ད་ཚིར་ཁང་གཅིག་ས་མི་འདུག་བ་ལུང་པ་ལ་ཨེ་ཙམ་ཁ་འདུག་ཧི་མ་ནི་བི་ལོང་གི་སྐོར་ལ་དེ་འདུག་སི་རིབ་ཨེ་ནག་པོ་ཚང་མ་ལ་རྩ་ནི་མི་འདུག་ལོ། ནག་པོ་ཙག་པོ་ཙིག་པ་རེད་འདུག་རྩ་བིལ་ཀུལ་མི་འདུག་ཡ་ཨི་པུ་ར་ཁ་ཡིན་ནོ་ཧི་ཁ། པུ་ར་ཁ་གང་སྟེ་འདུག་ད་ཡི་ཚང་མ་ལྟོས་ས་རང་ཡ། ད་ཡི་གུར་ཡིན་ནོ་ཧེ་གཡག་རང་གུར། ཡི་ཆ་དེར་འདུག་པུ་ར་ཤག་སྟེ་མ་ནི། ད་ནི་ཨི་ནི་ཤག་སྟེ་འདུག་ཨ་ནི་ཡག་ཨི་ནི་ནི་ནི་ཨི་ནི་ཅི་པུ་ར་ཨི། འདི་ལ་ཨ་བ་ཨི་ནི་འདུག་ཨ་དེ་ནི་ནོར་བུ་ཨི། ད་སོ་རུ་ཡོད། ད་ཡང་གཡག་ཆད་དོ། གཡག་ཆད་དོ་ལ་པགས་ཡང་པགས་རྒྱ་ལ་རིས་འགྲོ་ལ་པགས་རིས་མི་ནོར་བུ་དེ་ནི། པགས་རྒྱ་ལ་རིས་འགྲོ། ད་ཡང་ང་ཡག་དང་པགས་རིས། ཨོ་ཨ་ཡང་ཅུ། ད་ནི་ཤེས་མེད་དུ་ད་མེད་ན་མི་ཚོ་ལ། ད་ཨི་ནི་འདི་རེད། ད་ང་ཨི་ཁ་ནི་བི་ཌིའོ་བཏོན། ཨི་ཁ་ནི་མེ་འབྲུག་ལྟར། འོ་དེ་ངས་ཡོང་། ཨི་ཀ་མེ་འབྲུག་ལྟར་རྟ་བོར་ཚ་ཨི་གལ་དུང་ནི་ཨི་གལ་དུང་ནི་ཅི་ཨ་ཕ་ལོང་ལ་འཇོན་ཅུ། དེ་ཨ་རྩིག་པ་རྩིག་ཨི་གལ་དུང་པུ་ར་ཨི་ངོ་ག་རྩིག་པ་རྩིག་དེ་ཨི་ངོ་རྟ་ར་ཅོ་དེ་འདུག་རྟ་བོར་ཚ། བ་ཀི་ཏོ་མེ་ཉལ་ཟ་ཨ་ཕ་ལོང་ཁོག་ལ་ཉལ་དེ་འདུག་ཨོ་ཨི་ཟུག་འདུག་ཧི། ད་ཨི་པོན་དང་པོ་ཁོ་རང་ཡིན་ནོ། ཨི་ཀ་རུ་པོན་ཡིན་ས་ཨི་བི་ལུང་པོན་ཁོ་ཡིན་ནོ་ཡ། ཧས་ཁོ་རང་གཡག་རང་འདུག་ས་ད་དེ་ཁུར་དེ་ཀ་རུ་ཀ་རུ་ཁུར་ཆ་ལ་ཡག་མ་གསུམ་གསུམ་གཉིས་གཉིས་ལྕགས་མལ་ཅོན་ཅོན་ཅོན་ནང་དུ་བུད་འགྲོ་ལོ། ཨི་ཁ་ནས་འདུག་ཨི་བི་ལུང་ཨི་ཏར་ཀོལ་ཨི་ཡོག་ནི་ཨི་ནི་གྱེན་ལ་འོང་དུ་1་ཀི་ལོ་མི་ཊར་ཙོགས་ཤིག་འདུག་ཨོ་ཨི་ཟུག་འདུག་ཧི། ཨོ་ཡ་ཨི་ཁ་ནི་གཡག་རང་འདུག་ས་གཅིག་གཅིག་ཨི་ཁ་ནི་འདུག་བི་ལུང་པོན་ནི་ཁ་ནི། ལམ་མི་ལམ་མི་རྟག་པ་ནི་རྩ་གཅིག་གྱེན་ལ་འོང་དུ་ཨི་ཁུར་ཨི་ཁ་ནི་འདུག་ཨི། ཨོ་འདི་ཁ་ནི་འདུག་ཨེ་མེ་འབྲུག་ལྟར་འདི་འདུག་ད་ཨི་རྟ་ཚང་མ་རྩྭ་ཟེར་ན་རྟ་ཀུན་གཅིག་ཟ་རྒྱུ་མི་འདུག་སི་རིབ་ཆག་ཅིག་གོན་འདུག་བས། སྔ་ཐོག་ཆག་གི་གང་ཕི་ཐོག་ཆག་གི་གང་། བས་འདི་མ་ནི་ཅང་གཅིག་ཟ་རྒྱུ་མི་འདུག་བས། ཨི་རྟ་སྔོན་པོ་དང་། ཨི་རྟ་སྔོན་པོ་དང་ཨ་རྟ་དཀར་པོ་གཉིས་ཀ་ལ་ཅ་ལག་བཀལ་ཏེ་ཁྱོང་འདུག་བས་སི་རིབ་གོ་ལག་ཅིག་དང་ཁར་ཇི། ཨི་བོ་ནི་གཡག་རྩི་ལ་གངས་རིའི་མགོ་ནས་བསྐོར་ཏེ་ཁྱེར་འདུག་པུ་ར། ཨོ་དེ་འདྲ་ཞིག་འདུག་ད་ཡང་གཡག་རྩི་ཆོམ་འགྲོ་འདུག་མེ་འདིར། ཁ་བརྒྱབ་ནས་ཡང་གཡག་རྩི་ཆོམ་འགྲོ་འདུག་ཨོ་དེ་འདྲ་འདུག་ད་འུ་གཉིས་ཀ་ད་ངེད་གཉིས་ཀ་ད་ནོ། ད་ཚིར་ཁང་གཅིག་ས་མི་འདུག་བ་ལུང་པ་ལ་ཨེ་ཙམ་ཁ་འདུག་ཧི་མ་ནི། ཨི་བི་ལུང་གི་སྐོར་ལ་དེར་འདུག་སི་རིབ་ཨི་ནག་པོ་ཚང་མ་ལ་རྩ་ནས་མི་འདུག་ལོ། ནག་པོ་ཙག་པོ་ཙིག་པ་རེད་འདུག་རྩ་བིལ་ཀུལ་མི་འདུག་ཡ་ཨི་པུ་ར་ཁ་ཡིན་ནོ་ཧི་ཁ། པུ་ར་ཁ་གང་སྟེ་འདུག་ད་ཨི་ཚང་མ་ལྟོས་ས་རང་ཡ། ད་ཨི་ཁུར་ཡིན་ནོ་ཧི་གཡག་རང་ཁུར། ཨི་ཆ་ཏིར་འདུག་པུ་ར་ཞག་སྟེ་མི་འདུག་པ་ད་ནི་ཨི་ནི་ཞག་སྟེ་འདུག་ཨ་ནི་ཡག་ཨི་ནི་ནི་ནི་ཨི་ནི་ཅི་པུ་ར་ཨི་ནི། འདི་ལ་ཨ་བ་ཨི་ནི་འདུག་ཨ་དེ་ནི་ནོར་བུ་ཨི་ད་སོ་རུ་ཡོད། ད་ཡང་གཡག་ཆད་དུ། གཡག་ཆད་དུ་ལ་པགས་ཨ་ཡ་ཡ་ཡ། ཡང་པགས་རྒྱ་ལ་རིལ་འགྲོ་ལ་པགས་རིལ་ནི་ནོར་བུ་དེ་ནི། ཨ་པགས་རྒྱ་ལ་རིལ་འགྲོ། ད་ཡང་ང་ཡག་དང་པགས་རིལ། ཨོ་ཨ་ཡང་ཅུ། ད་ནི་ཤེས་མེད་དུ་ད་ད་མེད་ན་མེད་ཚོ་ལ། ད་ཨི་ནི་འདི་རེད། ད་ང་ཨི་ཁ་ནི་བི་ཌིའོ་བཅོས། ཨི་ཁ་ནི་མེ་འབྲུག་ལྟར། འོ་དེ་ངས་ཡོང་། ཨི་ཁ་མེ་འབྲུག་ལྟར་རྟ་བོར་ཚ་ཨི་གལ་དུང་ནི་ཨི་གལ་དུང་ནི་ཅི་ཨ་ཕ་ལོང་ལ་འཇོན་ཅུ། དེ་ཨ་རྩིག་པ་རྩིག་ཨི་གལ་དུང་པུ་ར་ཨི་ངོ་ག་རྩིག་པ་རྩིག་དེ་ཨི་ངོ་རྟ་ར་ཅོ་དེ་འདུག་རྟ་བོར་ཚ། བ་ཀི་ཏོ་མེ་ཉལ་ཟ་ཨ་ཕ་ལོང་ཁོག་ལ་ཉལ་དེ་འདུག་ཨོ་ཨི་ཟུག་འདུག་ཧི། ད་ཨི་པོན་དང་པོ་ཁོ་རང་ཡིན་ནོ། ཨི་ཀ་རུ་པོན་ཡིན་ས་ཨི་བི་ལུང་པོན་ཁོ་ཡིན་ནོ་ཡ། ཧས་ཁོ་རང་གཡག་རང་འདུག་ས་ད་དེ་ཁུར་དེ་ཀ་རུ་ཀ་རུ་ཁུར་ཆ་ལ་ཡག་མ་གསུམ་གསུམ་གཉིས་གཉིས་ལྕགས་མལ་ཅོན་ཅོན་ཅོན་ནང་དུ་བུད་འགྲོ་ལོ། ཨི་ཁ་ནི་འདུག་ཨི་བི་ལུང་ཨི་ཏར་ཀོལ་ཨི་ཡོག་ནི་ཨི་ནི་གྱེན་ལ་འོང་དུ་1་ཀི་ལོ་མི་ཊར་ཙོགས་ཤིག་འདུག་ཨོ་ཨི་ཟུག་འདུག་ཧི། ལི་ད་གཡག་རང་ཅང་ང་ནི་འདུག་ས་འདི་ཡ་གཡག་རང་ཨི་ཟུག་འདུག་ད། ད་ཨི་ཁ་ཏོ་ས་ད་ཨི་ནི་ཨི་ནི་ཁུར་འདུག་ཨ་ཨི་གཡག་ལེ་ན་པོ་རང་ག་འདི་པོ་རང་ག་སུ་འདུག་འདི་པོ་རང་ག་སུ་ནོ། ཨོ་འདི་པོ་ར་ཨི་ཟུག་སོང་འདི་འདུག་ག་སུ་འཇམ་སོང་འདུག་ཨི་ཀ་ནས་དང་ཇི་ཙི་པི་སླེབས་དུས་མག་པ་ནོར་བུ་ག་ལི་ཕིང་འདུག་བ་ཀི་པུ་ར་ཁོ་རང་ཁ་སོང་འདུག་ཕུལ་ཁོ་རང་ངོ་ཐོག་འཇམ་སོང་། འོ་དེ་མེ་གཉིས་ཀ་རོ་སྡུག་རོ་ལྟ་ལ་ཁུར་བཀལ། ཉལ་རྗེས་པུ་ར་བཀལ་ཚ་བག་ཆུ་ཁུར་དེ་མ་རྒྱུ་རྒྱུ་ཡོད་ཟེར་ཀྱང་ཁུར་མ་ཡག་ག་དེ་ཁ་ནས་ནོ། ད་ཡི་ཁོང་ནས་གོ་རེ་ནོ། འཁོར་ཙིག་ཙིག་ག་འདུག་འཁོར་ཚར་ག་ལ་སྤེ། ཚར་ག་གསུམ་ལ་འཁོར་བུ་དུ་འགྲོ་འདུག་ཡག་ག་རང་ཅག་འོ་དེ་ནས་དེ་ནས་འདུག་འོ་ད་དབུ་མའི་འབྲུག་ལྟར་ཀྱང་ངོ་གྲིབ་ནི་ཡག་འདུག་དག་ས་ཡག་སིར་ཡག་མེད་ཤི་ང་རང་ཀྱང་འདུག་འོ་དེ་ཡག་ངོ་ལ་བུད་སོ་མེད་ཡག་ད། ད་ཡིན་ན་ངས་ད་ཁྲིད་འགྲོ་སླེབས་ཀྱི་འདུག་ མེ་ད་ནི་ཆད་དེ་དྲག་སེ་ད། ཨི་ངི་རྟ་ཁྲིད་ནི་མེ་སླེབས་འོང་འདུག་དེ་རེད། ད་ཨི་ལྟར་གི་ནི་སེང་ཆད་དེ་དྲག་སེ་དེ་ད། ངའི་རྟ་ཁྲིད་དེ་ནས་གཡག་རྟ་ལ་བུད་སོང་། སུ་གཡག་ནི་ཅི་ཞིག་ཨ་ནག་པོ་ཙག་ཙག་གཉིས་སུ་འདུག་དེ་གི་ནི་ང་ལངས་ཏེ་འདུག་ཡོད་མ་ང་ལངས་འདུག་ཨོ་ཡ་ཞང་ཇུ་ལེ། ཡ་གཡག་རྫི་ནག་མ་གཏོང་ང་ད། ད་པེ་ཀ་ལི་ཆུང་ད་ད་ང་ནི་ཅིག་ཅིག་ཡུལ་པའི་གི་གཡག་རྫི་འདི་ཡིན་དགོངས་དག་ཟེར་འདི་འདི་ད་མི་རྒན་གང་ཟེར་སུ་གི་ཐུག་ན་མ་ཐུག་ཁ་ལ་ཆོག་ན་མ་ཆོག་ཁུ་ཚུར་རེ་བ་འདྲ་ཞིག་ད་ལས་གང་ཡོད་ཞིབ་རྒྱག་ད་མི་སྲིད་གང་ཡོད་རྒྱག་གཡག་ཅིག་ཅིག་རྫི་ལ་གནས་མང་པོ་འདྲ་ཞིག་གཡག་མང་པོ། ཨོ་དེ་མེ་མེ་ཁྱེད་གཡག་ག་ཚོད་ག་ཚོད་ཞིག་ག་ག་ནས་ད་སང་གཡག་གསོན་པོ་པུ་ར་ག་ནས་ག་ཤི་མཁན་ད་ད་ཤི་མཁན་ནས་ནོ། ག་ནས་ཡོད་ཟེར་མཁན་དེ་ཧ་གོ་ན་མེད་ག་ཧ་གོ་ན་མེད་མཁན་ཁུངས་ཅི་འདུག་ཟེར་ན་ཁོ་ཡིད་ཁ་འཕྲོད་ལ། དུག་རྫས་མེད་པ་སང་ནག་པོ་ཏིག་ཏིག་རེ་རེ་ཁ་ལ་གཡག་མེད་ང་ཅུ་ཅུ་སུམ་སུམ་ཨི་ཟུག་ཐུག་གི་ནོ་ཡ། ཡ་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 ཡ། ཨི་ཟུག་སོང་པ་སང་ནི་གཡག་ནི་400་500་500་600་ག་ཅོ་ནོ་ཡ། ཨོ་ཧོ་ཧོ་གཡག་མང་པོ་དྲག་ཧ་ལ། མགོ་འདུས་སི་ཅང་ཁ་ཡོད་ཟེར་མཁན་པ་ཏ་ཆ་མི་འདུག་ཨི་ནི་སོང་པ། ཨ་ནི་ཨ་ནག་པོ་ཙམ་གྱིས་སོང་པ་སང་ནི་ལྕམ་ནི་པུ་ར་ཐེ་རི་བུད་ཆ་རུ། ཨ་ན་ན། གཡག་ཐོབ་འདུག་གཡག་གསུམ་རིགས་ཐོབ་འདུག་10་རིགས་ཐོབ་འདུག་ལྔ་རིགས་ཐོབ་འདུག་དེ་མན་ཐོབ་པ་མི་རུ་ཡ། ཡ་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 ཡ། ད་དག་ས་མདུན་ལ་ཡོད་མཁན་པོ་ལ་རྟ་ལ་ཕྱག་བཀལ་ཏེ་པགས་རུས་སི་ནང་སྒུར་ནས་ཁྱོངས་ཏེ་པགས་རུས་སི་རྟ་ལ་བཀལ་ཏེ་ད་ནི་རྟ་ལ་ཨོ་ད་རྟ་པུ་ར་ནག་ཐོབ་མ་ར། རི་ལ་བསྡད་ཀྱི་མ་ནི་མདུན་ལ་ནི་མ་ནི་ཁྱོངས་ཆོག་ནི་ཡ། ཡ་ཡ་ཡ་ཡ། དེ་བོ་སོང་པ་དག་ས་ཚུགས་པ་དེ་མདུན་ཁོ་རང་ནི། 10་15་ཡི་མ་ནི་མ་ཤི་ཡ། ཨོ་ཧོ་ཧོ་ཧོ་ཡ་ཡ་ཡ། ད་རི་ནི་ག་ནི་ཤི་དུ་ཟེར་ག་ན་ཨ་ཤོ་ཟེར་ལ་ལབ་དུ་ཟེར་ར་ནོ་ཡ། ཀ་སི་ཀ་སི་ཀ་སི། ཀི་ལོ་མི་ཊར་ཙམ་གྱི་ཡོད་ཀ་མ་ཉེ་ཆ་རང་ཚང་མ་ཐུག་གི་ནོ། ཡ་ཡ་ཡ། མ་ན་ང་ཡི་རྟ་ཞོན་ཏེ་སྐྱོབ་ཐུབ་ཅི་སླེབས་ཐུབ་ཅི་ཅང་ཞིག་ཁོ་རང་མེད་མཁན། ཨོ་ཁྲིག་ར་ཁྲིག་ར་ང་དེ་རིང་ཨི་ཁ་ནི། ད་དེ་སོང་པ་འདི་ཅག་ང་ཨི་ནི་སྐོར་ར་བཏང་སྟེ་ཨི་བྲག་དཀར་པོ་ནི་མཆོངས་ཏེ་ཨང་ལེ་ནི་འབྲི་ཆུ་གཞུང་ནི་སྐོར་ར་བཏང་སྟེ་ཁ་ཐོག་ནི། ཨོ་ཧོ། ཁྱོད་ཟེར་ན་ཨེ་ངོ་ནས་འཁོར་དུ་ཡོང་པ་ཡ། ཡ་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 ཡ། དེ་ཟ་ན་བྲག་དཀར་པོ་སང་ནས་གཡག་30་ཁོ་རང་ལ་གསུམ་ཤི་དེ་འདུག་ཡ། ཡ་ཡ་ཡ་ཡ། དེ་ནས་པ་ན་ཨ་ངོ་ཚེ་ངོ་ཕེ་ངོ་ཀུན་ལ་རྩ་བེག་རིག་རྩལ་པན་དེ་ནས་ཉི་མ་སྐྱོད་མ་ན་རྩལ་གོ་མ་ཆོག་ང་རང་གྲང་མོ་མ་ཤི་ཆེ་ཐུག་རྟ་ལ་རྩ་ཡང་མི་འདུག་ཅིག་ཅིག་མེད་པ་ཆག་གང་རྫོགས། དེ་ཚོ་སོང་པ་ནས་ང་ལོག་དེ་ཡོང་དགོས་བྱུང་། ཡ་ཡ་ཡ། གཡག་གསུམ་ཅིག་ཨ་མིའི་ལུང་པ་ཤི་དེ་ཡོད་ཀྱག་ཡ། ཡ་ཡ་ཡ། ད་དེ་ནས་ང་རང་ཨིན་དུན་པོ་ལ་ད་གཡག་མེད། 10་15་ཅིག་ད་དག་ས་ཚུགས་པ་ཤི་ཡ། ཡ་ཡ་ཡ། ཁ་ཅིག་རོ་ཐབ་དེ་ཡོད་ཁ་ཅིག་རོ་ནི། མ་དེ་ཤང་ཁུ་རེ་ཇ་རེ་ཅི་དང་བཟོ་དེ་མ་ནི་མེ་ཀ་ན་སོང་། ཨོ་དེ་ཟུག་རེ་སོང་ད་དག་ས་ཚུགས་པ་ཡོད་མཁན་པོ་དེ་བཏང་ཇོས་པོ་ད་ཁྱུང་ནི་བཏང་དེ་ཁྱུང་དིང་ཟེར་ན་ཁྱུང་དིང་ནི་བཏང་དེ་ཨི་བྲག་ཕུག་ཟུར་ཚུགས་པ་ལ་གཡག་ཁྲམ་དེ་ཡོད་ཡ། ཨོ་ཧ་གོ་ཧ་གོ། ཡོད་ཅི་ཡོད་ང་རང་ལག་པ་ལ་ད་དུ་རུང་ང་རང་རེ་བ་ཅོ་ག་ནི་ཁོ་ག་ཟུག་ཅིག་ཡོད་ཟེར་ན་400་ཅིག་མེད་རེ་བསམ་པའི་རེ་བ་ཡོད་ཡ། ཡ་ཡ་ཡ་ཡ། ད་ཡོད་ར་མེད་ར་པ་ད་མེད་ཀྱག་ཡ། ཨོ། ད་ཨི་ནི་ལ་ནག་ལ་དོན་འདི་ཏེ་ག་ལ་སོང་འདུག་ཨ་ཕི་ཨ་ལུང་ནི་དོན་འདི་ཏེ་ག་ལ་སོང་འདུག་ཨི་ནི་ཨང་ལེ་ལ་སོང་འདུག་ཨ་རུང་གོ་ཤོ་ཟན་ལ་སོང་འདུག་དེ་ལམ་པོ་ནས་ཙམ་ཅིག་ཤི་དེ་ཡོད་ཙམ་ཅིག་ཆད་དེ་ཟེར་གི་མ་པ་ད་མ་སོང་། ཨོ་ཁྲིག་ར་ཁྲིག་ར་ཡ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 ། ཚང་མས་དེ་སྦྱིན་བདག་ཚང་མ་མ་ལིག་ཚང་མ་ལ་ཉ་རེ་ང་མོལ་ཟེར་གྲོགས་ཀྱི་ཡ། ཨོ་ངས་ཟེར་ཟེར། དེ་བོ་པ་རྒྱ་ལ་རིག་མ་ན་ཕོ་ནས་ནང་ནས་རྩབ་ཆོད་བཏང་སྟེ། ཡ་ཡ་ཡ། ག་རུ་ག་རུ་ལ་ཀོན་ཊེག་ཡོད་མཁན་ཚང་མ་ལ་ང་ཞི་གཡག་སླེབས་མི་འདུག་ང་ཞི་ཨི་ཟུག་མ་སྟག་ལིབ་སོང་ཟེར་མཁན་ཅིག་མ་ན་མོ་རོགས་འཇུ་ཆགས་ཚར། ཨོ་ལེ་ཨོ་ལེ་ཨོ་ལེ་ཡ་ཁྲིག་ར། ང་ཞ་གཡག་རྩི་མེད་མེད་གཉིས་ཀྱིས་མ་ན་མ་བཅོས་མ་ན་མ་ཡིན། ཨོ་ཧ་གོ་ཧ་གོ་ཧ་གོ། ཐུབ་མཁན་ཉན་མཁན་ཅི་ཡོད་མཁན་ནི་ང་ཞི་བཅོས་ཏེ་བཅོས་ཏེ་ཁ་ལོ་མ་བྱུང་ཡ། ཨོ་ཁྲིག་ར་ཁྲིག་ར་ཡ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 ། བསམ་བློ་གཅིག་བསམ་པ་གཅིག་བཏང་པ་ནི་ང་ཞ་ནི་སྲོག་རྩ་ཆེན་སོང་པ། རྐང་པའི་ལག་པའི་ཤོར་ཏེ་ན་མ་ས་ཐུབ། སོང་སོང་སོང་། དེ་ནས་དེ་སྦྱིན་བདག་ཚང་མས་མ་ལ་ཁྱེད་རང་ཉོ་རྐང་པའི་ཤོར་རིན་ལག་པའི་ཤོར་རིན། ད་སེམས་ཅན་ཅི་གཏོང་རེ་ཡོང་ཨ་ནོ་ད་འོ་བྱང་པའི་ལས་ལ་ཨི་ཟུག་མ་ནི་མེ་བཀག་ཟེར་ཏེ་ཅི་ཟུག་མོ་ལ་ཡོད་པས། ཨོ། དེ་བོ་སོང་པ་ད་ནི་ངེད་རང་ཉོ་རྐང་པའི་ལག་པའི་ཤོར་རིན་བསམ་ཡང་དེ་བོ་ལ་ད་ཅི་ཟིག་ཅོ་ཟེར་ཅེ་ད་ལ་བཀལ་ཏེ་གོ་ལག་བཀལ་ཏེ་ཅི་ཟུག་འགྲོ། ད་ཅི་ནི་མེད་ན་ད་དག་ས་ཚུགས་པ་ལ་ནི་ཨི་མདུན་ཁོ་རང་ལ་ད་མིག་གི་མཐོང་མཁན་དེ་ཙམ་མང་པོ་ཅིག་མ་ཤི་ཡ། ཨོ། ད་རི་ནི་ཙམ་ཤི་དེ་ཚོ་གི་ཅི། ད་རོ་བོ་ང་དང་དེ་རིང་ཨི་ཀ་ཤི་མཁན་ནི་རོ་བོ་ང་ཡ་ཉོ་གོ་ད་དེ་རིང་ང་ཨ་ཁ་ནི་པབ་ལིག་བཏང་དེ་ནོ་ཨི་ཀ་གཡག་རྩི་ལ་ཡ། ད་ང་དང་ཉོ་ཨི་ཀ་ཆ་བ་བཟང་པ་དེ་རོ་བོ་ང་དང་ཉོ་པར་ནག་ཤ་རྒྱབ་ཅེ་ང་དང་ཉོ་ཨི་ཀ་ནི་ཡོད་དེ་ནོ་ཧ་ལ། ཁ་ཅིག་ཁ་ཅིག་ཐོབ་པ་ནོ་ཁ་ཅིག་ཁ་ཅིག་ཨི་ཀུ་ནི་རེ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 ་ཤི་ད་ཨ་ཁ་ནི་ཅིག་ཅིག་ཨོ་ཧ་གོ་དེ་ད་སྡིག་པ་རེ་གོ་ཤི་ཡ་ནོ་གོ་ཡ་ཡ། ཁོ་ནི་ཅུར་ཅུར་ལ་ཁོ་རིལ་ས་ཡོད་མེད། ཨོ་མེད་ཀྱང་མེད་ཀྱང་མེད་ཀྱང་། སྡུག་ས་མེད་པ་སང་ཁོ་གང་སུ་སྡུག་ས་སྡུག་མེད། ཁོ་སྡུག་ས་རྒྱ་ཆེན་མོ་ཁོ་པ་སང་། ཨོ་ཧ་གོ། ར་མ་ལུག་ཚོགས་སེ་ཀླད་ཀི་ནང་གར་དེ་ཚོ་ས་ནི་མེད་ཀྱང་དེ་བོ་སོང་པ་པ་དེ་ཐག་རིང་ཐག་རིང་ནས་ཤི་དེ་ཡོད་ཀྱ་ཡ། ཨོ་ལེ་ཨོ་ལེ་ཨོ་ལེ། སྟག་ལེབ་སོང་ང་རང་ང་ཞ་ཉོ་ལ་སྟག་ལེབ་སོང་ད་ང་ཞ་ཉོ་སྟག་ལེབ་བྱུང་ནོ་སྟག་ལེབ་བྱུང་ཟེར་ས་མེད་ཀ་ཀོ། ཡ་ཁྲིག་ར་ཁྲིག་ར་ཁྲིག་ར་དེ་ནས་ཨ་ཞང་ཁྱེད་གཉིས་ཀ་ནང་མ་ཧུ་ཤར་ཅོ་དེ་འདུག་ཡ། དེ་བོ་སྟག་ལེབ་བྱུང་ཟེར་སུས་ཁ་ཡུལ་དེ་ཅང་ཡུལ་དེ་ཟེར་མེད་ཀ་ཁོ་བའི་རེ་བ་ཅོ་དེ་བུད་བཏང་ག་ད་ད་ས་པའི་གཡག་ཁོ་རང་ག་འགྲོ་མེད་ཀི་སོང་དེ་དེ་བོ་ཁྲེལ་པ་ཁོ་རང་མ་ད་ཐོ་རེ་ང་སྦྱིན་བདག་ཚང་མ་ ག་ཟུག་ཐུག་ཡིན་ཙུག་ཅིག་ཐུག་ཡིན་ག་ཟུག་ཅིག་ཟེར་ནས་བསམ་སྟེ། འོ་ད་ཁོ་འདྲི་ཡ་ནོ་འདྲི་ཡ་ནོ་ཡ། ད་ཁོ་ང་དང་ཡོང་ཨ་ནོ་ཁྱེད་གཉིས་ཀ་ནང་ཧུ་ཤར་ཅོ་དེ་ནི་གཡག་དང་ང་དང་ད་ང་དང་བཙལ་ཅི་ཡིན་ནོ་ཐོབ་ཅི་ཡིན་ནོ། དེ་མེད་ན་ང་དང་ཉོ་ད་ཀ་ནི་ཀ་ནི་ཡང་ང་དང་བཙལ་ཏེ་ན་ང་དང་མ་ལིག་ཀུན་ལ་ཕོན་བཅོས་ཏེ་ན་ང་དང་ཀོན་ཕོན་བཅོས་ནི་ཀ་ལུང་པའི་ནང་འདུག་ཟེར་གི་ནོ་ང་ཡ་ཀོན་ཊེག་བཅོས་ཏེ་ང་དེ་རིང་ཨི་ཁ་བི་ཌིའོ་བཏང་སོང་ཡ་ཇུ་ལེ། ང་མང་པོ་ཅིག་ནི་ང་ནི་ཅང་ཟེར་ཤེས་ས་མེད་པིན་ཕོ་ནང་བཅོ་ཤེས་ས་མེད་པིན། འོ་ལེ་འོ་ལེ་འོ་ལེ། ད་ཨི་ཟུག་གོ་ཅང་པ་ར་ལུག་ཉམ་པོ་ཚར་ཏེ་ལོ་62སོང་། འོ་ཅུ་ཅུ། ད་ཨི་ཟུག་མེད་མི་ཅིག་ཅང་ཡིན། རྒྱུད་པ་ལ་ཅེ་ཡབ་ཅི་འགྲུབ་ཅི་མ་ནོ་ད་ལན་ཡབ་ཅི་མ་འགྲུབ་པས་མེད་གི་ཁྲེལ་བ་ཆེན་པོ་སོང་། འོ་ད་འགྲིག་ག་འགྲིག་ག་འགྲིག་ག་ཡ་ཇུ་ལེ། ད་ཅི་ད་ཚང་མ་ང་ཐོ་རེ་མ་ཐུག་ཅི་ལ་ཁྲེལ་ལ་རག་ཨོ་ཅང་མི་ཏོ་མི་ཏོ་ད། སོང་ཙམ་ཅིག་ནོག་ཟན་སོང་ཟེར་མཁན་ཏག་ཏག་པ་ད་མ་སོང་། ཨོ་ལེ། ཨི་ས་མོ་ཅབ་སིང་ནག་པོ་བེ་ཏི་དེ་ནི་ད་ཅིག་ཡོན་ཏེ་སོང་ན་དེ་ནི་ཙམ་ཅིག་ནོག་ཟན་སོང་ཟེར་ཅི་ཡག་དེ་ནི་པ་ད་སི་ད་ཆ་ནོ་ཡ། ཨོ་ལེ་ཨོ་ལེ་ཨོ་ལེ་ལེ་ཡ་ཡ། ཇོ་པ་ད་སོང་པ་དེ་ནི་སྟེང་ནི་ཅིག་པེ་ར་བཏང་ཅི་ཅི་མ་ནི། དག་ས་ཁོ་རང་པེ་ར་བཏང་ཉན་ན་ཁོ་རང་མེད། ཨོ་ལེ་ཨོ་ལེ་ཨོ་ལེ་ཨོ་ལེ། ཙམ་ཅིག་ཤི་ཟེར་མཁན་ཁོ་རང་། ཙམ་ཅིག་ཆ་ཟེར་མཁན་ཁོ་རང་། ད་ཟེར་ན་ནོ་ད་འདང་ཅིག་པེ་ར་ཅིག་ཚོར་པ། ར་ཏར་ནི་ཆ་རུ་ཟེར། ཨོ། ཤོ་ཟེར་ནི་ཆ་རུ་ཟེར། ར་ཏར་ཟེར་མཁན་ག་ལུང་པ་ནོ། ར་ཏར་ཟེར་མཁན་ར་རྒྱུད་ན་ཕར་ཀ་ནི་རི་དམར་པོ་ཚོང་ན། ཨོ་ཧོ། བྲག་གི་སེང་ཧ་ལ། ཨོ་འདི་མཇུག་མ་ཅིག་ནི་ཡོད་ཀ་ཡ་ཁང་པ་གི། ཨོ་ངོ་སེར་པོ་ལུང་པ་ནག་པོ་འདུག་ཧ་ལ། དེ་བོ་ར་ཏར་ཟེར་ནོ། འདི་ཇག་ཨང་ལེ་པའི་མི་མདའ་གཉིས་གཡག་ཁོ་རོགས་བཅོས་ཏེ་ཁྱོང་རུ་ཡ། ཨོ། པ་ཁོ་རོགས་རྒྱ་ལ་བཅོས། ཨང་ལེ་པའི། ཨོ་ལེ་ཨོ་ལེ། དེ་མི་མདའ་ཉོ་ཟར་འདུག་ནམ་མ་ཏག་གཡག་ཤམ་པ་སོང་སྤེ་ལོ། དཀར་ལུག་ཆུ་མིག་ཟེར་མཁན་ཐོན་ཏེ་ཆ་རུ་ཡ། ཨོ་ཧོ། གཡག་མེད་30ཅིག་ཨོ་ཧོ། ཨོ་དེ་ནི་ཁྱོང་དེ་དེ་ཨི་ཟུག་བཅོས་ཏེ་ཁོ་ཡང་རོགས་བཅོས་ཡ་མ་ཨོ་ལེ་ཨོ་ལེ་རྒྱ་ལ་བཅོས། ཨོ་ལེ། བཀའ་དྲིན་ཆེན་མོ་བྱུང་དེ་ཟུག་བྱུང་། ཨོ་ཇུ་ལེ། ད་ང་སྦྱིན་བདག་ཚང་མ་ཐུགས་རྗེ་བུ་ཙ་པིག་ཁྲེལ་ཁྲེལ་སོང་། གཅིག་ཟ་ན་ཁྲེལ་པ་ཡིན་ནོ། གཉིས་ཟ་ན་ཁྲེལ་པ་མ་ནོ། ཁོ་གནམ་གོ་ཨི་ཟུག་ཅིག་མ་ན་དུས་ཁ་ཁ་མ་ཆེན་མོ་ཞིག་བཏང་པ་སོང་ཅི་བཅོས་ད་ང་ཨོ་ལེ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 ། ཨོ་ལེ་ཨོ་ལེ་ཨོ་ལེ་ཨོ་ལེ། ད་ནི་ཧུ་ཤར་ཅོ་དེ་ནི་ཨ་ཅང་ཁྱང་ཡ་ཇུ་ལེ། གལ་སྲིད་འབྲོག་པ་ཡིན་ན་ག་ད་ཕྱིན་ཚོགས་ཞུགས་མང་གནང་རོགས་གནང་། རྗེས་མའི་འདུ་ན་མཇལ་ཡོང་།